ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། Welcome back to our YouTube channel བུ་ཆེན་ནོར་བུ་and པད་མ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི། བརྙན་ཐུང་འདི་མགོ་མ་བཙུགས་ངེས་ལ་ད་སྔོན་ནས་འདུག་བརྙན་ཐུང་འདི་ལ་མི་དེ་ད་ཡུས་དཔེ་ཡག་པོ་རག་ཤག་ཚང་མ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ར་ཡུས་མང་པོ་ལྟ་ཤག་ར། ཨ་ནི། འདི་ག་ནང་བཞིན་གྱི་མི་མང་པོ་ད། ཚོགས་ཞུགས་གནང་ཤག་ཚོགས་ཞུགས་མང་པོ་གནང་འདུག་ར། སབ་སི་ཀ་རའིབ་མང་པོ་བྱས་ཤག་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ད་མང་ཞིག་སྐད་ཆ་དྲིས། ལོ་ཀེ་ཤན་ལོ་ཀེ་ཤན་སྐད་ཆ་དྲིས་འདུག་ར། ས་ཆ་ག་བ་ལ་ཆགས་ཡོད་ལ་འདི་ཡང་བརྙན་ཐུང་ནང་བཤད་ད་བཤད་ཡོད་ར། ཡིན་ཡ་ཁ་ཤས་ཀྱིས་ཧ་གོ་མེད་ས་རེད་ར། ཨ་ནི་འོ་འདི་ཀེམ་བཞི་པ་རང་ལ་ཡོད་རེད་ཡ། ཀེམ་བཞི་པ། ཨ་ཕ་གི་ཨ་ཕ་མཱར་ཊི་ལབ་ཡ་དེ་ཨ་ནི་ཀེམ་བཞི་པ་རང་ལ་གོལ་ཌེན་ཊེམ་པལ་ཡོད་ས་ལ་འགའ་ཞིག་ཐོག་ད་ག་རང་ལ་ཡོད་རེད་ར། ཁ་ཐུག་དེ་ནས་ཀེམ་ནས་ཕར་འགྲོ་ངེས་ན་གཡོན་ཕྱོགས་ལ་ཡོད་རེད། དེ་ཀོ་པ་ནས་ཚུར་སླེབས་ངེས་ན་རའིཊ་ཕྱོགས་ལ་ཡོད་རེད། གཡས་ཕྱོགས་ལ་ཡོད་རེད། འོ་འདུག་སེ་ངེས་འགྲོ་ས། ཨ་ནི་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ནས་དགོང་དག་ཆུ་ཚོད་9་དང་ཕྱེད་ཀ་བར་དུ་ཨ་ནི་འདུག་སེ་བྱས་ནས་སྒོ་ཚུགས་ཕྱེ་གི་འདུག་ལྷོད་ལྷོད་བྱས་འགྲོ་ནས་འགྲིག་ཤག་སྤྱིར་བཏང་གི་ཀེམ་དེ་བ་སྒོ་སྔ་པོ་རྒྱག་དགོས་རེད་ཡ། མང་ཆེ་ཆུ་ཚོད་8་པ་དེ་བ་ཅིག་སྒོ་རྒྱབ་ཤག་བདུན་པ་བརྒྱད་པ་དེ། ད་ཁོང་ཚོ་ཡང་ཆུ་ཚོད་9་ཆག་བར་དུ་བཞུགས་ཀྱི་འདུག་ར། ཨ་ནི་ཀེམ་ལ་མི་ཕྱི་པོ་དེ་ངེས་འདུག་ད་ཨ་ནི་ཕན་ཐོགས་འདུག་ར། ཡག་པོ་འདུག་འོ་ཅི་ད་ཆུ་ཚོད་9་ཆག་ད་ཡོད་རེད་སེམས་ཁྲལ་མ་བྱེད། སྦེལ་ཀོབ་མི་དེ་ཚོ། འོ་དེ་འདྲ་རེད། ང་རང་ཡིན་ར། ད་དེ་རིང་གི་བརྙན་ཐུང་དེ་ག་ལབ་ན་མི་འདྲ། ང་རང་ལ་གིཕ་ཅིག་རག་སོང་ཡག་པོ་ཅིག་པད་མ་ལ་ཨ་ནི་པད་མ་གིས་ད་ག་ལབ་དགོས་རེད། ང་ཚོ་ཡིན་ས་ང་ཚོ་གི་སབ་སི་ཀ་རའི་བར་རེད། ལྟད་མོ་ལྟ་མཁན་རེད། ཨ་ནི་པད་མ་གིས། ལྟད་མོ་ལྟ་གི་ཡོད་ལ་ང་ཚོ་ངའི་རྒན་ལགས་རེད། ད་ང་ལ་པད་མ་གི་རྒན་ལགས་རེད། འཛིན་གྲྭ་དྲུག་པ་བདུན་པ་ང་ཚོ་ཨིང་ལིཤ་རྒན་ལགས་རེད་ཡ། མེ་ཌམ་རེད། ཨ་ནི་ད་མེ་ཌམ་གི་མཚན་ཐོན་ག་ནས་མ་ཐོན་ད་ཆ་ཤ་ར་ལ་ཆ། ཨ་ནི་མེ་ཌམ་གིས་ང་ཚོ་ལ་ད་དཔེ་དུ་ཨན་ཨེགས་པེག་ཊེཌ་རེད་ཤག་རེ་བ་གོ་མ་བྱེད། སར་པ་རའི་སི་རེད་ཤག་སར་པ་རའི་སི་རེད་ཤག་ད་ཡོང་། ག་འདྲས་ལབ་ན། ཧོབ་ཏོ་བ་རྒན་ལགས་ཀྱིས་མེ་སེ་ཇི་སླེབས་སོང་ང་ལ། མེ་སེ་ཇི་སླེབས་ནས་ཨ་ནི་ང་ཚོའི་གི་འགྲམ་འདི་ལ་ད་སེ་ར་བྱེས་ཀྱི་འདི་ཚུགས་སྐོར་ག་རེ་བཀྲ་ཤིས་ཆོས་གླིང་ལ་ཨ་ནི་ཕྱི་རྒྱལ་ཁག་ནས་སློབ་ཕྲུག་དེ་ཚོ་ཟླ་བ་གཅིག་རིང་ག་ཨ་ནི་དབྱར་གནས་ག་ཅིག་ད་བོད་ཡིག་དབྱར་ཁ་ག་ཅིག་དབྱར་ཁ་ག་ཅིག་ར་སམ་མར་ཝེ་ཀེ་ཤན་འགྲོ་རེད་ཤག་ཨ་ནི་བོད་ཡིག་གི་ཐོག་ལ་བསླབ་པའི་དང་གཞས་བསླབ་པའི་དང་ཨ་ནི་ཡར་མར་སྤྲོ་འཆམ་བྱས་དང་དེ་འདྲས་ཀྱི་རྩིས་རྩིས་ཡོད་རེད་ཁོང་ཚོ་ལ་ཡ། པིག་ནིག་འགྲོ་ཞིག་འདུག་པིག་ནིག་ལ་ཁ་ལོ་ད་ཅིག་རེད་ཤག་ད་ཀེམ་འགྲོ་ཤག་ཀེམ་པིང་ཡོད། ཀེམ་སམ་མར་ཀེམ་ཊའིབ་སམ་མར་ཀེམ་འགྲོ་རེད། ད་སེ་ར་བྱེས་ཀྱི་འོ་དེ་གོ་སྒྲིག་བྱེད་དོ། ད་ལོ་གཉིས་འགྲོ་ཡིན་གྱི་ར། ལོ་སྔོན་མ་ལོ་དེ་སླེབས་སོང་ཡ། ཨ་ནི་ད་ད་ལོ་ལོ་ལ་ཨ་ནི་མེ་ཌམ་གྱི་སྤུ་གུ་དེ་ལ་བཏང་དོ། ཨ་ནི་ཧོབ་ཏོ་མ་གི་ལ་ལྷན་ཁང་བཅུག་ལ་སི་ར་ཡ། ཨོ་ཞེ་གི་རང་མེ་སེ་ཇི་སླེབས་སི་ར། ཨ་ནི་དགོང་དག་ཆུ་ཚོད་5་ཆག་སི་ཡ་ལྷན་ཁང་སྒྲོན་པ་ཡ། ཨ་ནི་འདི་ད་བེད་ཁོ་རང་སར་པ་རའི་སི་མེ་ཌམ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་རྒན་ལགས་ཀྱིས་བསྐུར་འདུག་ར། ཨ་ནི་ང་དེ་མ་སྟོན་ཆོག་ཅིག་ལབ་ཡིན་ར། ཁ་བྱང་ཚང་མ་བྲིས་ཤག་ཁ་བྱང་འདི་བྲིས་ཤག་ཏ་རན། པད་མ་སྒྲོལ་མ། སྙིང་རྗེ་མོ་བྲིས་ཤག་པད་མ་སྒྲོལ་མ་བྲིས་ཤག Wife of Mister བུ་ཆུང་ནོར་བུ་ལབ་བྲིས་ཤག་ཝའོ་ཉོ་ས་རེད་ལ། SS་དང་པོ། ཨེགས་SS་དང་པོ། THS ཨེགས་SS་ སེ་ར་མེ་སི་ཀུལ། ང་སྔོན་མ་ལབ་མ་ར་ཇུ་SS་དང་པོ་ར། འོ་དེ་ག་ཚོད་ཡིན། ད་དེ་བེག་དེ་བེག་ཝའོ། དེ་བེག་ཡག་པོ་དང་སུ་ལ་ཁྱེར་འགྲོ་ཡ་ཚེ་ཉོ་ཡ་ད་དེ། ཝའོ་དེ་བེག་བེག་སྐྱིན་འགྲོ་ཡ་ཤི་ཏེ་སྐ་དེ་བེག་མ་ཧོ་དེ་ད། ཡང་རྒྱུ་པོ་སི་ཅིག་ཡང་རྒྱུ་བེག་སི་བེག་མར་སི་པོ་སི་རེད། པར་སི་རེད། པར་སི་བེག་དེ་ཁ་དེ་སྐོར་ཀམ་པ་ནི་ག་རེ་ཞིག་གི་བྷྲེན་ཌི། བྷྲེན་ཌི་ཧ་མ་སི་བྷྲེན་ཌི་གེ་སི་རེད། གེ་སི་ག་ཅིག་གི་ཤ། དེ་གཅིག་པ་ཡིན་གྱི་རེད། གེ་སི་ཡིན་གྱི་རེད་དོ། ཌ་རེ་གར་ལ་པེ་རི་སི། ཌ་རེ་གར་ལ་པེ་རི་སི་ག་ཅིག DRAEGER། ཁྱེད་ཚོ་ཀམ་པ་ནི་ག་རེ་ཡིན་ལ་ཅིག་ལ། གེ་སི་ལོས་ཨན་ཇེལ་ག་ཅིག་རེད་ཤ་ཆེ། ཌ་རེ་གར་ཌ་རེ་གར་རེད། ཌ་རེ་གར་རེད། ང་ཐག་པ་འདི་འདུག་འདི་འདུག་འདི་སའིཌ་ལ་ག་རེ་འགྲོ་ཡ། དེ་གོང་འདི་ག་ག་ནས་བེག་གཞན་པ་ལ་ག་ནས་འགྲིག་གོ་དེ་ད་ཡ། ལུང་ད་ཇོ་ག་ནས་འགྲིག་གོ། འདི་རེད་ད། ཝའོ། ཁྱེར་བཏང་སྤེ་མ་ཡ། པར་སི་མང་པོ་ཆེན་པོ་འགྲོ་རེད་ཟེར་ད། མ་ཡང་འདི་ཁྱེར་འགྲོ་ཞིག་རང་། ད་ད་ཁྲིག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 ་ཝའོ་ཁ་ཏུ། པེ་ཤ་པེ་ཤ། སར་པ་རའི་སི་རེད་ཤག་པེ་ཤ་དུ་ལ་ཡིན་ཆེ་སྒོར་མོ་500་དེ་སྟེ། ཨོ་ག་ད་ཡོད་རུང་གེ་སི་ད། ཐི་ཅིག་སྟོང་ཕྲག་དགུ་བརྒྱད་དགུ་བཅུ་སྟོ་ཡོད་ས་ད་གྲངས་རྒྱ་མེད་ར་པེ་ཤ་དེ། མ་མ་ཆ་སོ་ལེ། ད་བྱས་ལ་ལ་ལ་རྫོགས་ས་ཏག་ཏག་ར་ས། ས་ཁམས་དེ་དེ་ཏག་ཏག་ར་ཡ་ཅ། ཡིན་ན་ཐུགས་རྗེ་གནང་ལ་ཡིན། Thank you so much ཁྱེད་ལ། བེག་སྐོར་མ་ཟད་དངུལ་ཡི་གུ་ཤི་ར་ཐུགས་རྗེ་གནང་། འདི་ང་རང་ཡིན་ད་ཨ་ད་ཏག་ཏག་འོང་། ཡག་པོ་བྱུང་སི་ར་བེད་སྤྱོད། བེད་སྤྱོད་དཔེ་ཡག་པོ་བྱུང་སི་ད། ད་བེང་ཀོ་རོང་ཀོ་རོང་ལ་དེ་ཏག་ཏག་སྤྲད་སི། བྱེད་པ་དེ་ན་བླུགས་ས་དེ་ནི་མང་པོ་དེ། བླུགས་ས་གཉིས་འདུག་ར་ཡ། ཨ་ནི་དེ་སའིཌ་ལ་དེ་ག་རེ། ATM ཀར་དང་ཁོང་ཚོ་ལས་རེད། དགེ་ལགས་སྙིང་ཐག་པ་ཐུགས་རྗེ་གནང་། པེ་ཤ་པེ་ཤ་པེ་ཤ་ཡག་པོ་ཅིག་བཏང་ཡོད་དང་། ཨོ་འདི་ཟེར་རེད་བྱས། དགེ་ལགས་མོ་རང་ཧྥ་རན་སི་ལ་ཡོད་རེད་ཡ། ཧྥ་རན་སི་ནས་ཚུར་བསྐུར་ས་ཐུགས་རྗེ་གནང་ལ་ཡིན། ད་དེ་ནས་ཡང་གིཕ་གཉིས་པ་ཅིག་རག་སྤེ་མ་ལ། གིཕ་གཉིས་པ་དེ་ར་ད་གིཕ་གཉིས་པ་དེ། ད་ངོ་སྤྲོད་མ་བྱེད་ངེས་ནི་ར། ཨ་ནི་ཁ་སང་སྐོར་ར་རྒྱག་འགྲོ་ཡིན་པ་ད་ཡང་རེ་སོར་ཡོད་ང་ཚོ་ཡུ་ཊུབ། Tibet Village Resort ཡོད་ར། Tibet Village Resort གི་ཀརྨ་བི་ཌིའོ་ཅིག་བཟོས་ས་འོ་འདི་གི་ད་ཆ་ཤས་ཅིག་རེད། ད་ཁོ་རང་ལོགས་ཀར་ད་ཡང་པར་བདག་པོ་སྦྱིན་བདག་ལོགས་ཀར་ཡང་DK Collection ར། ཌི་ཀེ་ཀ་ལེག་ཤན་ལ་དུག་ལོག་འདྲ་བཙོང་གི་འདུག་ར། དུག་ལོག་དང་ལྷམ་གོག་དང་ཨ་ནི་ད་ཁྱེད་རང་ཚོ་ལྟ་ད་ར་དེ་ཅི་ལ་ང་ཚོ་དེ་བརྙན་ཐུང་བླུག་ར། བརྙན་ཐུང་འོག་ལ་ཡོད་ཡོད་རེད་ཡ། ཀུ་རུ་ཆི་ར། ང་ཀུ་རུ་ཆི། ཏ་རོ་ཆི། ཏ་རོ་ཆི་དང་། བརྙན་ཐུང་འོག་ལ་བླུག་ཡོད་ད་ར། ང་ཉོ་བསམ་ས་ཡིན་ནའི་ད་མང་ཆེ་ཇ་མ་སྤྲད་འགྲོ་རེད་ད་ཡ། ཨ་ནི་གཞན་པ་ཚོ་ད་ཡང་ང་ལ་ཏོག་ཙམ་ཅིག་རིང་དྲགས་ཡོད། སྐལ་བ་ཏོག་ཙམ་ཆུང་དྲགས་ཡོད། ང་ཉོ་ཐུབ་མ་སོང་ཡ། ཨ་ནི་འོ་དེ་ད་ཇ་མ་ད་གྱོན་གྱི་མེད་ར། འོ་དེ། ཨ་ནི་ཨ་ཅག་མོ་ཡིན་ན་རྔན་པ་ཞིག་སྤྲད། རྔན་པ་སྟོན་ཆོག་ཅིག་འདི་རེད་ཤི་ཏེ། བྲོ་ཤུར་ར་བྲོ་ཤུར། བྲོ་ཤུར་འདི་ར། ཨ་ཆུ་བ་ལ་ག་རེ་ཆུ་བ་ག་རེ་མེད་ད། ཆ་ཚང་གཅིག་ཡོད་ད། དེ་བརླག་ཤི། ཏག་ཏག་ར་སི་ཉོ་མོ་བ་ད་ནི། ཅི་ད། དེ་ཅི་ཅི་མི་ད། གཅིག་བྱས་ར། ང་ས་རེད་ལས་དོན་གནང་འདུག་དུས་དེ་མི་ད་དུས་ག་ཚོད། དེ་མ་དེ་ན་དུས། ཨ་འགྲིག་ད་དོ་ད་ད་སྤེ་སི་ཊར་ད་ར། ང་སྟོང་པ་མེན་ཅིག་ཨ་ནི་ཨ་ཅག་མོ་རང་གི་ཡིན་ས། ཨ་ནི་མོ་ག་ལ་ནི་ས་ཨ་ནི་གཞན་པ། ཨ་འདི་སྤེ་ཆེ། ཨ་ནི་འོ་དེའི་བརྙན་ཐུང་དེ་ཨ་ནི་བ་ལ་དེ་ཅིག་རྒྱ་ར་ཁྱེད་རང་ཚོ་གཟིགས་རོགས་གྱིས་ལ་ར། ཨ་ནི་ཀ་ལེག་ཤན་ཚོ་ཨོ་ཡག་པོ་འདུག་སྙིང་རྗེ་མོ་འདུག་ཡང་ཡ། བོད་པ་ཚོ་འདི་མང་པོ་ཞིག་གོན་གྱི་འདུག་འོ་ནི་འགྲོ་འགྲོ་རེད་ཤི། ཨ་ནི་འོ་དེ་ཨ་ནི་དགོན་པ་གི་ཕྱོགས་འགྲམ་ཁོ་རང་ཡོད། དམིགས་བསལ་བདེ་བོ་ཡོད། ལམ་སང་མཐོང་གི་རེད་ཡ། ཀེམ་བཞི་པ་ཀེམ་གསུམ་པ་ནས་ཚུར་རྣམ་གྲོལ་གླིང་དགོན་པ་འགྲོ་ས་ལམ་ཁ་ལ། ལམ་ཁ་འདི་ནས་མར་འགྲོ་བསྡད་ན་ར། ཊི་བེཊ་ཝི་ལེཇ་ཡོད་ར། ཨ་ནི་དགོན་པ་གི་ལྡོག་ཕྱོགས་འདི་སྐོར་ད་ཁྱེད་རང་ལམ་སང་མཐོང་གི་རེད། མཐོང་ཆོག་མཐོང་ག་ལ་རེད། མཐོང་ཆོག་ཆོག་འགྲོ་ཆོག་རེད་ཡ། ཡོད་ད། ཕྱི་ལོགས་ནས་ཁྱེད་ཚོ་ཡང་ཀོ་ལི་གྷལ་དང་མོན་གྷོ་དང་ཨ་ནི་གཞིས་ཆགས་གཞན་པ་ས་ཆ་གཞན་པ་སླེབས་ཀྱི་ཡིན་ན་ར། ཏྲེ་ཀོ་གཞིས་ཆགས་དང་དེ་བ་མཐོང་གི་ཡིན་ན་ར། ཧུན་སུར་གཞིས་ཆགས། ཀེམ་བཞི་པ་འགྲོ་ཡ་ཡིན་ན་གོལ་ཌེན་ཊེམ་པལ་འགྲོ་ས་ལམ་ཁ་འགྲོ་ཡ་ཡིན་ན་ར། ལམ་སང་ཁྱེད་རང་ཨ་ནི་དགོན་པ་འགྲམ་དེ་ལ་ཀེམ་གསུམ་པ་ཨ་ནི་དགོན་པ་འགྲམ་དེ་ལ་འདི་འགྲམ་སྐོར་ཡོད། ལམ་སང་མཐོང་གི་ཡོད། ཌི་ཀེ་ཀ་ལེག་ཤན་ལབ་ནས་ཡོད། ཨ་ནི་ཁོང་ཚོ་གི་པེཇ་ཨིན་སི་ཊ་པེཇ་ཡོད། ཌི་ཀེ་ཀ་ལེག་ཤན་ལབ་ནས་ཡོད་ར། ཨ་ནི་ཁོ་རང་ཚོ་ཁ་ཐུག་ཕར་འབྲེལ་བ་བྱེད་ན་ཡང་ཁོང་ཚོ་འགྲིག་འགྲོ་རེད། འགྲིག་འགྲོ་རེད་ལབ་ཞུ་ཡིན་ར། ཨ་ནི། དེ་རིང་བརྙན་ཐུང་ཨེ་འགྲོ་རེད་ར། དེ་རིང་བརྙན་ཐུང་འདུག་སེ་འགྲོ་རེད་ར། ཨན་བོག་སིང་གཉིས་འགྲོ་བྱེད། ཨ་ནི་ཌི་ཀེ་ཀ་ལེག་ཤན་ག་ཅི་ཏིས་ཅིག་ཁྱབ་བསྒྲགས་ལ་ནས་ཁ་ལོ་ད་ཏིས་ཅིག་མི་ཧ་གོ་ཡ་ཅི་འདུག་ར། མི་དེང་སང་ཧ་གོ་མི་འདུག་ཤི་ར། ད་ཁོ་ཚོ་ད་ལམ་ཁ་ཟུར་ལ་འདུག་ཡག་པོ་མཐོང་ས་རེད་ཡ། གསར་པ་རེད་ཅིག་གང་ར། འོ་ནི་ཁྱེད་ཚོ་གསར་པ་རེད། དུག་ལོག་ར་ཇུ་ད་ལྷམ་གོག་དེ་འདྲ་ཉོ་ཡོང་ན་ཨ་ནི་ཕེབས་རོགས་གྱིས། ཨ་ནི་གོང་ཚད་ཏག་ཏག་འགྲོ་རེད་ཤི་ད། འགྲིག་ཤི། ད་ངེད་ཚོ་འདི་རུ་རེད་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་རུ་ཅིག་ཡིན་ར། ཨ་ནི་འདི་གཤམ་ལ་ཨ་ནི་ང་ཚོ་གི་ཌི་ཀེ་ཀ་ལེག་ཤན་གི་ཅ་ནི་ག་ལ་འོ་རེད། སི་ཊོར་ཅིག་ར་དུག་ལོག་སི་ཊོར་ཅིག་ད་འོ་དེ་སྟོན་གོ། ཨ་ནི་ཚིག་ཚིག་ནང་ལ་ཞུ་ཡིན། ཨ་ནི་རྒྱབ་སྐྱོར་ད་ལྟ་བར་དུ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་ར། ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་གལ་སྲིད་གསར་པ་ཡིན་མུ་མཐུད་ནས་འོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡིན་ར། སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་བྱེད་རོགས་གནང་། ཤེར་བྱེད་རོགས་གནང་ར། ཤེར་གང་མང་མང་བྱེད་རོགས་གནང་ལབ་ནས་ཞུ་ཡིན་ར། ཨ་ནི་ཕྱིན་པ་ཁ་ལ་འོ། འདི་འདི་རུ་ཅིག་རེད། ང་ཚོ་དེ་རིང་གི་བརྙན་ཐུང་འདི་ར། འདི་རུ་རེད། ད་རྗེས་མའི་བརྙན་ཐུང་མཇལ་བ་ནི་ར། ཚང་མ་ཅག་པོ་བྱེད། བོད་ཀྱི་ལོ། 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 Peace, peace. ཉི་མ་རེ་སོར་ཅིག་སྟོན་ས་ཡ། ཉི་མ་སྐྱིད་ཀྱི་མེད་དོ། སྦྱིན་བདག་སྦྱིན་བདག་སྦྱིན་བདག་དེ་དོ་དེ། ཨང་གོ་ཡིན་ནི་ཅི་མི་འདུག། བོད་པ་གི་ཀ་ལེག་ཤན་རེད་ར། བོད་པ་གི་ག་རེ་གདམ་ག་རེད་ད། དེ་ཚོ་ལ་ང་ཚོ་ཊི་བེཊ་མོལ་ལ་ནི་ཚོང་ཁང་བ་ལ་ཡོད། ཨོ་འདི་འགྲོ་འགྲོ་རེད་ཀ་ལེག་ཤན་ཚང་མ་ཡོད། འདི་གའི་འགྲོ་ལ་འདི་ཡོད། འགྲོ་འགྲོ་རེད། ཧང་གོ་དེ་ལ་ཡོད་དོ། དེ་བུ་མོ་ཧང་གོ་རེད། བུ་མོ་ཧང་གོ་སའི་ཛི་རེད། ང་ཡི་སྙིང་གི་སི་ཀྲུ། བུ་མོ་ཧིན་འགྲོ་ལྷ་མོ། ཡིད་འོང་ཁྱེད་ཀྱི་ཞལ་རས། པད་མ་དཀར་པོའི་མེ་ཏོག་སྐུ་གཟུགས་ལྡེམ་ལྡེམ་འཁྱུག་པ། ལྕུག་ཕྲན་གཞོན་ནུ་ལང་ཚོ། སྤྱི་གཙུག་དྲི་བསུང་འཐུལ་བས། ཡུལ་མང་སེམས་པ་ལྷོད་ཤོག་བུང་བའི་ཁ་དོག་བཞིན་དུ་གནག་སྣུམ་སྨུག་སྒྲ་ལེན་པོ། ཁྱེད་ཀྱི་སྐུ་སྟོད་ཁེབས་པའི་ཞལ་རས་དེ་བས་མཛེས་པ། ཁྱེད་ཀྱི་སྐུ་སྟོད་ཁེབས་པའི་ཞལ་རས་དེ་བས་མཛེས་པ། ཕ་ལ་མེད་ཅིང་ཨ་ལ་དད་པའི་སོ། ཨོ་ཡ་ལ་ནི་སྲིད་པའི་རིག་འཛིན་དབང་མོའི་ཚུལ། ཅན་ཅིང་རུམ་དེ་རེད། ཅན་ཅིང་རུམ་དེ། ཅན་ཅིང་རུམ་ད་ར་ཅན་ཅིང་རུམ་སུམ་ཅུ་ནི་སུས། ཤེལ་སྒོ་བི་ནང་ལོགས་ལ་ཤེལ་སྒོ་དེ། ཅན་ཅིང་རུམ་ད་ར་རེད་ཤག་ཅན་བྱས་ན་ར། ད་ལོ་ཅན་བྱས་ན་ཊྲའི་བྱས་ན་ཊྲའི་རུམ་ལ་བར་ཅན་ཅིང་རུམ་ལ་བར།